ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་448་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་448་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ད་དེ་ད་ང་ཚོ་ཡོང་བཞིན་པའི་ད་ལྟ་ང་ཚོ་སྤྱི་ཟླ་9་པ་ཡི་ད་ལྟ་ཚེས་8་དང་9་གི་ནང་ལ་ཨ་ནི་ད་ང་ཚོ་དེ་ག་རེ་ཟེར་ན་ད་དེ་རྒྱ་གར་གྱི་ནང་ལ་དེ་རིང་ང་ཚོ་G20་གི་དེ་རིང་ག་ད་ཚོགས་འདུ་གལ་ཆེ་བོ་ཞིག་ག་ད་ཚོགས་ཡོད་བ། འོ་དེའི་ཚོགས་འདུ་ནང་ལ་ཨ་ནི་ད་ད་ལས་ད་ལྟ་ང་ཚོ་ཨ་ནི་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ག་ད་ད་སླེབས་ཡས་མིན་པའི་བཟོ་འདྲ་ག་ད་དེ་རིང་ག་ད་ད་ལྟའི་ཆ་ལ་ད་གནས་ཚུལ་གྱི་བཟོ་འདྲ་ཡིན་ན་རེད། ད་གནས་ཚུལ་ཐོན་པ་ཙམ་མ་ཟད་དེ་ག་ལ་གང་འཚམ་ད་བསྟན་བཟོ་འདྲ་ཅིག་ག་ད་ཁེལ་ས་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་གང་ལྟར་ཕེ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གང་ལྟར་དམག་དང་འབྲེལ་ཡོད་དོན་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་ཏིག་ཙམ་ད་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་མདང་དགོང་ཐུག་པ་ཡིན་ནའང་རེད། ཡང་མིན་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ད་ང་ཚོ་ཡུཀ་རེན་ལྷོ་གི་དེ་རེད་ད་ང་ཚོ་ས་ཁུལ་དེ་ད་ཛ་ཕོ་རི་ཤི་ཡ་ནང་ལ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་འཛིང་བསྡད་ཀྱི་ཡོད། ཨ་ནི་ད་གང་ལྟར་ཕེ་ནང་ལ་འཛིང་བསྡད་ཙམ་མ་ཟད་ཨ་ནི་ཁོང་ཚོ་ལ་གང་ལྟར་དེ་རེད་རྒྱལ་ཁ་སོགས་ལ་ཐོབ་ཀྱི་ཡོད་པའི་བཟོ་འདྲ་དེ་རེད་གང་ལྟར་གནས་ཚུལ་ད་ལྟ་མདང་དགོང་ཐོག་ག་ལ་གང་འཚམ་ཅིག་གང་ལྟར་ཅིག་ཐོན་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་དང་འབྲེལ་བའི་ཐོག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེ་དེ་ད་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལོགས་ད་གང་ལྟར་ཡུཀ་རེན་དམག་མི་དེ་གང་ལྟར་ང་ཚོ་ག་ལོ་ད་ཕེ་ནང་ང་ཚོ་འགག་སྒོ་དང་མ་སོང་གང་ལྟར་ད་མཐའ་མ་ད་སླེབས་ཚར་ཤག་ལབ་རེད་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡའི་དམག་མི་ཁེངས་ནས་གང་ལྟར་ཕེ་འདི་ལ་ད་ང་ཚོ་གང་ལྟར་ཡུཀ་རེན་དམག་མི་བཀག་ཡ་བྱེད་ད་ཁོ་ཚོ་ཕེ་ནང་ལ་ད་གང་ལྟར་འཆར་གཞི་བཟོ་བ་ཡིན་ན་ཡང་མིན་ན་ཁོ་ཚོ་ཕེ་ནང་ལ་ད་འདྲ་མ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ད་བཟོས་ཤག་བ། འོ་དེ་ཚོ་བཟོས་རྒྱུ་ན་རེ་གང་ལྟར་ད་ཡུཀ་རེན་དམག་མི་གང་ལྟར་ཉི་མ་ཉི་མ་ལ་ཡོང་རྗེས་མཐའ་མ་དེ་ལ་གང་ལྟར་ད་འགག་སྒོ་ད་མ་སོང་ན་མཐའ་མ་དེ་གང་ལྟར་ད་སླེབས་ཚར་ཤག་ལབ་བ། འོ་དེ་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་དེ་ད་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་ད་རྒྱལ་ཁ་ད་མ་སོང་ན་དཔེ་ཤུགས་ཆེ་བོ་གང་ལྟར་ཐོབ་ཀྱི་ཡོད་དེ་རེད། གང་ལྟར་ད་གནས་སྟངས་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་གལ་སྲིད་ད་འགག་སྒོ་མཐའ་མ་དེ་ནས་ཨ་ནི་ཐར་ར་ཡིན་ན་ཨ་ནི་ད་དེ་གི་གང་ལྟར་ད་རྡོག་རྡོག་དེ་ག་ག་རེ་ལབ་ཡ་ཟེར་ན་ཨ་ནི་ད་གང་ལྟར་ཡུཀ་རེན་དམག་མི་གི་ངོས་ནས་ད་ང་ཚོ་ས་ཁུལ་དེ་ད་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ད་གྲོང་ཁྱེར་གལ་ཆེ་བ་ཨ་ནི་ད་མེ་ལི་ཀྲོ་པོ་ལབ་མཁན་དེ་ན་གང་ལྟར་ད་སླེབས་སྐྱོ་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་དེ་ག་རེ་ཟེར་ཡུཀ་རེན་གྱི་དམག་མི་གི་ངོས་ནས་དེ་རེད་ཡུཀ་རེན་གྱི་གྲོང་ཁྱེར་མེ་ལི་ཀྲོ་པོ་དེ་ཅིག་ཚུར་ལེན་ཐུབ་པ་ན་ཨ་ནི་དེ་གི་ཤུགས་ལ་ཨ་ནི་ད་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་དེ་ད་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་དམག་མི་གི་མཚོན་ཆ་དབོར་ས་གི་ལམ་པ་བཟོ་འདྲ་ཡིན་ནའང་རེད། ཡང་ན་གང་ལྟར་ར་ཤི་ཡའི་དམག་མི་ཕར་སོང་ང་ཚོ་ད་ག་ལོ་ད་འགྲོ་འོང་བྱེད་ས་དེ་རིགས་ཀྱི་ད་ང་ཚོ་ལམ་པ་ཙམ་མ་ཡིན་པ་དེ་རིགས་གང་ལྟར་ད་ང་ཚོ་གཞུང་ལམ་ཧང་སང་གལ་ཆེ་བོ་ཞིག་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་གང་ལྟར་བཀག་ཚར་ལ་རོ། ཨ་ནི་ད་དེ་གི་གཞུང་ལམ་དེ་ཡང་ད་དུང་ཤོན་དེ་ད་ང་ཚོ་ཨ་ནི་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རིགས་ཡུཀ་རེན་གྱི་ས་ཁུལ་དེ་ད་ཁི་རི་མི་ཡ་དང་ཨ་ནི་ད་གང་ལྟར་ད་ལས་ད་ལྟ་དམག་དེ་ནང་ལ་ཟ་རྒྱུ་ཡང་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་དང་ལུ་ཧན་སི་རོ་བ། འོ་དེའི་ས་ཁུལ་གཉིས་བར་གང་ལྟར་ཐིག་ཐུབ་མེད་དེ་རིགས་ཀྱི་ད་གཞུང་ལམ་གལ་ཆེ་བོ་ཞིག་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ད་བཀག་ཚར་རེད་དོ། དེ་རིགས་ག་ད་ལྟའི་ཆ་ལ་ད་བསམ་ཚུལ་ཞིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལས་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་ལ་ཕར་འཛིང་ངེས་དེར་ཕར་རྒོལ་བྱེད་བ། འོ་དེའི་ཕར་རྒོལ་ནང་ལ་དེ་འདྲ་གི་ད་དམིགས་ཡུལ་གལ་ཆེ་ཤོས་ཡང་མིན་ན་འཆར་གཞི་གལ་ཆེ་ཤོས་ཡང་མིན་ན་གང་ལྟར་དམག་སྤྱི་གལ་ཆེ་ཤོས་ད་དེ་ཆགས་རེད། གང་ལྟར་དེའི་ལམ་པ་དེ་བཀག་ཞིག་འདུག་བ། འོ་དེ་ཆགས་ཀ་ནང་ལྟར་ཡང་ནི་གལ་སྲིད་ཡུཀ་རེན་ལ་ད་གང་ལྟར་སང་ཉིན་གནངས་ཉིན་ཕར་རྒྱལ་ཁ་ཐོག་ཅིག་ཐོབ་ཡིན་ན་ནི་ཡང་དེ་གི་བརྒྱ་ཆ་100་གང་ལྟར་དམག་ས་ཁྱོན་ཡོངས་ལ་ཕལ་ཆེར་ད་འགྱུར་བ་ཅིག་བཏང་ཐུབ་ཡས་དེ་འདྲ་གི་ད་རེ་བ་བཟོ་འདྲ་ཅིག་ཡར་བསམ་འདུག་བ། ད་ཡིན་ན་ད་ང་ཚོ་ག་རེ་ཟེར་ན་དེ་འགག་སྒོ་དང་མ་སོང་ཡང་མཐའ་མ་དེ་ཐར་གི་ཡོད་དང་མེད་ཚོ་ད་ང་ཚོ་ད་སང་ཉིན་གནངས་ཉིན་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་དམག་ས་དང་འབྲེལ་དུ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ཡང་དེ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་དུ་ད་ང་ཚོ་ད་ཏར་ཀི་གི་སྲིད་འཛིན་ད་ཨེར་ཏོ་གན་ད་ཕར་ར་ཤི་ཡའི་ནང་འགྲོ། ཨ་ནི་ཕར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་བྱས། ཨ་ནི་ད་ང་ཚོ་ག་རེ་ཟེར་ན་དེ་ད་ར་ཤི་ཡ་དང་དེ་ཡུཀ་རེན་གཉིས་བར་ལ་དེ་རེད་ད་ང་ཚོ་ཡུཀ་རེན་གྱི་དེ་རེད་འབྲུ་རིགས་དབོར་བའི་དེ་རེད་ཀྱི་ད་ཆིངས་ཡིག་འདྲ་བྱུང་བ། འོ་དེའི་ཆིངས་ཡིག་ནང་ལ་ད་ར་ཤི་ཡ་ཚུར་འགོ་ནས་འཛུལ་ཡས་སོགས་ཀྱི་དེ་རེད་ཀྱི་ཆེད་དུ་གང་ལྟར་ད་ཨེར་ཏོ་གན་ཕར་གང་ལྟར་པུ་ཏིན་ཐུག་ག་འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཡས་རེད་བ། ད་དེ་རེད་ཐུག་ག་ཅིག་འགྲོ་ཡས་བ་ན་གང་ལྟར་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་ད་འགོ་ནས་དེའི་གང་ལྟར་ཆིངས་ཡིག་དེ་ལ་གང་ལྟར་འཛུལ་ཞུགས་བྱས་ཡིན་པའི་དེ་རེད་གང་ལྟར་ཕར་ད་ ག་ད་གནས་ཚུལ་གྱི་བཟོ་འདྲ་རྩ་བ་ཉིད་ནས་འདུག་ར། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་མ་འོངས་པ་ག་དུས་ན་གང་ལྟར་ར་ཤི་ཡ་འཛུལ་ཡས་ཀྱི་དེ་རེད། ད་འདོད་པ་ཡིན་ད་རེད། འཛུལ་ཡས་ཀྱི་གྲ་སྒྲིག་ཡོད་ཟེར་བ་ཡིན་ན། ད་དེ་ག་དུས་འཛུལ་གྱི་ཡིན་ལབ་ན། ཨ་ནི་གལ་སྲིད་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་དེ་རེད། ད་ར་ཤི་ཡས་བཏོན་རྒྱུ་ཆ་རྐྱེན་ཚོ་ཁས་ལེན་བྱས་པ་ཡིན་ན། ཨ་ནི་དེའི་སྐབས་སུ་གཞི་ནས་འཛུལ་གྱི་ཡིན་ལབ་ཡས་ཙམ་མ་གཏོགས། ཨ་ནི་ད་ལྟ་ད་དགོང་ཨེར་དོ་གན་གྱིས་གང་ལྟར་ཕེབས་ན་ཁོ་ཡིས་ད་དཀའ་ལས་མོ་ག་རེ་བརྒྱབ་ན་གང་ལྟར་དེ་ལ་འབྲས་བུ་བཟོ་འདྲ་གང་དམིགས་བསལ་ཅིག་གས་དེ་མི་འདུག་ར། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ད་ར་ཤི་ཡ་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ཡིན་ན་ད་ལྟ་ད་ང་ཚོ་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་གྱི་ཁ་ལ་ཉན་ཡ་དེ་ཁག་པོ་བཟོ་འདྲ་ཅིག་ཆགས་བསྡད་ཀྱི་རེད་བ། ད་སྤྱིར་བཏང་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལ་ད་ལྟ་ང་ཚོ་ཏུར་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་གྱི་ངོས་ནས་གང་ལྟར་གོ་སྐབས་ཀྱི་བཟོ་འདྲ་མང་པོ་ཞིག་ལེན་ཡོད་རེད་བ། ད་དུང་བཤད་ན་མཚམས་མཚམས་ཕར་ནེ་ཊོ་ལ་ཉེ་བོ་ཡོད། ཉེ་བོ་བྱེད་ཀྱི་ཡོད་བཟོ་འདྲ་ཡིན་ནའང་རེད། ཡང་མཚམས་མཚམས་ཕར་ར་ཤི་ཡ་ལ་ཉེ་བོ་བཟོ་འདྲ་བྱས། གང་ལྟར་དཀྱིལ་མ་དེ་ལ་ཁོ་རང་ཏིག་ཙམ་ང་ཚོ་ཨིན་ཇི་སྐད་དང་མ་ཏིག་ཙམ་གང་ལྟར་ཧི་རོ་བཟོ་འདྲ་འཐེན་ཡས་ཀྱི་ཁོ་ཡི་ཐབས་ཤེས་མང་པོ་ཅིག་བྱས་རེད་བ། ཨ་ནི་དེ་བྱས་པ་ནང་ལྟར་གྱི་མཚམས་མཚམས་ཁོ་ལ་ལམ་ལྷོང་ཡང་བྱུང་ཡོད། ད་དཔེར་ན་ལམ་ལྷོང་ག་རེ་བྱུང་ལབ་ན། ད་དེ་འདྲ་ཁ་སང་དུ་ད་ལྟ་ང་ཚོ་ཏུར་ཀི་དང་དེ་ལྟ་མཉམ་འབྲེལ་རྒྱལ་ཚོགས་གཉིས་ཀྱི་ངོས་ནས་དེ་འདྲའི་བར་འདུམ་བཟོ་འདྲ་བརྒྱབ་བྱས་ནས་མཐའ་མ་དེ་ལ་ཆིངས་ཡིག་དེ་བཞག་ཐུབ་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ཡང་འགོ་ནས་དེ་འདྲ་ད་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་གྱིས་དེ་འདྲ་འདྲ་བོ་བྱས་ཐབས་ཤེས་ཅིག་བྱེད་ཀྱི་འདུག་དེ་ཡིན་ན་ད་ད་རེས་བྱེད་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་རེད་བ། ད་དེ་ཁག་པོ་ག་རེ་བྱས་ལབ་ན། ད་དེ་དེ་འདྲ་ཁ་སང་ཐོག་ད་ལྟ་ང་ཚོ་ད་ཏུར་ཀིའི་གཞུང་ཡིན་ན་རེད། ཡང་ད་ལྟ་ཏུར་ཀིའི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་ཏིག་ཙམ་ད་ཁྱད་མཚར་པོ་ར་ཞེ་པོ་བྱས་སོང་བ་རེད་བ། ད་དེ་ཡང་ཁྱད་མཚར་པོ་ག་རེ་བྱས་ལབ་ན། ད་དང་པོ་དེ་ལ་ད་ཏུར་ཀིའི་ངོས་ནས་དེ་འདྲ་ད་ཡུཀ་རེན་ཚུར་ནེ་ཊོ་ལ་འཛུལ་བའི་དེ་གང་ལ་གང་ལྟར་བས་དེ་རྒྱབ་སྐྱོར་བས་དེ་ཚད་མཐོ་པོ་འགྲོ་ཡས་དོ་དེ་འདྲའི་གང་ལྟར་ད་རྣམ་འགྱུར་ཞིག་ད་ལྟ་ཨེར་དོ་གན་གྱིས་ཅིག་བསྟན་སོང་བ། ཨ་ནི་དེ་ཙམ་མ་ཡིན་པ་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ར་ཤི་ཡ་དང་ད་ཡུཀ་རེན་གཉིས་བར་ལ་དེ་འདྲའི་ང་ཚོ་ད་ཆིངས་ཡིག་བཟོ་འདྲ་བཞག་བྱས་ནས་དེ་འདྲའི་བཙོན་པ་བརྗེ་ལེན་བྱས་རྒྱུ་དེ་འདྲའི་གི་ད་ང་ཚོ་ད་དམག་གི་བཙོན་པ་ཏིག་ཙམ་གལ་ཡུཀ་རེན་གྱི་དམག་གི་བཙོན་པ་གལ་ཆེ་བ་ག་ལ་གང་འཚམ་ཞིག་ད་ཏུར་ཀིའི་ནང་ལ་ཅིག་ཁོ་ཚོ་ཉར་བསྡད་བ། ཨ་ནི་ད་དེ་གི་གང་ལྟར་བཙོན་པ་དེ་ཚོ་གང་ལྟར་སླེབས་ཡས་ཀྱི་དུས་ཚོད་མ་སླེབས་སྔོན་ལ་ཨ་ནི་ད་ཏུར་ཀི་གིས་སླེབས་བཞག་སོང་བ་རེད་བ། འོ་དེ་སླེབས་དུ་ཤུགས་ལ་ད་དུང་གང་ལྟར་ཏུར་ཀི་གི་ངོས་ནས་ཨ་ནི་ར་ཤི་ཡ་ལ་རྩིས་ཡོད་མ་རེད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་གི་བཙོན་པ་དེ་ཚོ་རྦད་དེ་ད་ང་ཚོ་ཁ་ལོ་དེ་འདྲའི་ད་གང་ལྟར་རྦད་དེ་འཇིགས་སྐུལ་རིང་ལུགས་པའི་བཟོ་འདྲ་ཡིན་ན་རམ་ཏིག་གང་ལྟར་ད་རྦད་དེ་ཁྲིམས་མེད་ལུགས་མེད་བྱེད་མཁན་དེ་འདྲའི་གང་ལྟར་ད་བཙོན་པ་བཟོ་འདྲ་གང་ལྟར་ར་ཤི་ཡས་རྩིས་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་འདི་བཙོན་པ་ཚོ་དེ་ག་ལ་དེ་ག་བཙོན་པ་ཚོ་ད་དེ་ཚོ་སུ་སུ་ཆགས་ཡིན་ལབ་ན་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་དེ་འདྲ་མ་རི་ཡ་པུར་སྲུང་སྐྱོབ་བྱེད་མཁན་དེ་རིགས་ཀྱི་དམག་མི་ཚོགས་པ་ཅིག་ཡོད་པ། དེ་འདྲ་ང་ཚོ་ཨ་ཛོབ་རེ་ཇི་མེན་ཊི་ཡང་མིན་ན་ཨ་ཛོབ་ཚོགས་པ་དམག་མི་རེད་བ། འོ་དེའི་དམག་མི་ཚོགས་པ་དེ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གི་དམག་མི་ཚོགས་པ་དེ་འདྲ་ར་ཤི་ཡའི་ངོས་ནས་ཏིག་ཙམ་ད་གང་ལྟར་འཇིགས་སྐུལ་རིང་ལུགས་པ་བཟོ་འདྲ་གང་ལྟར་ཅིག་ཁོ་ཚོས་རྩིས་བསྡད་ཡོད་རེད་བ། འོ་དེ་འདྲའི་དམག་མི་ཚོགས་པ་གཞན་ལ་ཚོགས་དེ་ཁ་སང་དུ་ཏུར་ཀི་ངོས་ནས་ལེན་སོང་བ་རེད་བ། སྤྱིར་བཏང་དེ་སླེབས་ལ་འདི་ད་ར་ཤི་ཡའི་ཆོག་མཆན་བཟོ་འདྲ་ཅིག་དགོས་ཀྱི་ཡོད། དེ་ན་དེ་ཆོག་མཆན་དེ་རྦད་དེ་རྩ་བ་ཉིད་ནས་མ་ཞུས་པའི་ཐོག་ནས་གང་ལྟར་དེ་ཅིག་སླེབས་སོང་ང་། འོ་དེ་འདྲའི་གང་ལྟར་ད་ཕར་འགྱུར་བ་མང་པོ་ཞིག་ལ་བརྟེན་བྱས་ནས་གང་ལྟར་ད་ད་ལྟའི་ཆར་ད་ད་ལྟ་ར་ཤི་ཡ་ཡིན་ནམ་ཡང་མིན་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་ཏུར་ཀི་ཡིན་ནམ་ཡང་མིན་ན་ཏུར་ཀིའི་སྲིད་འཛིན་ཨེར་དོ་གན་ལ་ཞེ་དྲག་གང་ལྟར་དགའ་གི་ཡོད་མ་རེད་བ། འོ་དེ་འདྲའི་གི་ད་གནས་སྟངས་ཅིག་དང་གཞིགས་བྱས་ནས་ད་ལྟའི་ཆར་ཡང་ཨེར་དོ་གན་གྱི་ངོས་ནས་ཏིག་ཙམ་ད་དཀྱིལ་མ་ལ་བར་འདུམ་བཟོ་འདྲ་རྒྱག་གི་ཡིན་ནའང་རེད། ཡང་མིན་གང་ལྟར་ཏིག་ཙམ་ཁོ་རང་དཀྱིལ་མ་ལ་ཏིག་ཙམ་དེ་རེད་ད་གང་ལྟར་ད་དཔའ་བོ་བཟོ་འདྲ་འཐེན་དེ་ག་ལ་ཡང་གང་ལྟར་ར་ཤི་ཡའི་ངོས་ནས་ལམ་སང་ཕར་ད་ང་ཚོ་རོགས་པ་འདྲ་བྱས་ཏེ་གང་ལྟར་ཁག་པོ་བཟོ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་དེ་འདྲ་ད་མདང་དགོང་དེ་ད་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་ཕར་ར་ཤི་ཡའི་ནང་འགྲོ་ཨ་ནི་པུ་ཏིན་ཐུག་བྱས་དེ་འདྲ་གི་ད་ཕར་ཁོ་རང་གི་ད་འཆར་གཞི་བཟོ་འདྲ་ད་ག་རེ་ཟེར་ན་ད་དེ་འདྲ་འབྲུ་རིགས་དབོར་བའི་ཆིངས་དེ་འགོ་ནས་ཡང་བསྐྱར་གསོ་ཡོང་བའི་དེ་རིགས་ཀྱི་ད་དམིགས་ཡུལ་ར་བཏིང་དེ་ཡིན་ན་དེ་གས་ལེགས་གྲུབ་ཟེར་མཁན་བྱུང་མི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཡུཀ་རེན་དང་ད་ལྟ་ར་ཤི་ཡའི་འབྲུ་རིགས་དབོར་བའི་ཆིངས་དེ་ད་རུང་ཡིན་ན་གང་ལྟར་བསྐྱར་གསོ་ཞིག་གས་བྱེད་མི་འདུག་བྱེད་ཐུབ་མི་འདུག་ར། ད་སྤྱིར་བཏང་ད་ལྟ་མདང་དགོང་དུ་ད་ཨེར་དོ་གན་འགྲོ་བའི་སྐབས་སུ་ཨ་ནི་ད་དེའི་རྒྱབ་ལོགས་ལ་ད་ལྟ་ང་ཚོ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཏིག་ཙམ་ད་རེ་བ་བཟོ་འདྲ་བརྒྱབ་ཡ། ད་རེས་ད་ལྟ་ཨེར་དོ་གན་གྱི་ངོས་ནས་ཡང་འགོ་ནས་དེ་འདྲའི་བར་འདུམ་བཟོ་འདྲ་རྒྱག་ཐུབ་པའི་རེ་བ་བརྒྱབ་ཡ། དེ་ན་དེ་དམིགས་བསལ་ཞིག་གས་བྱེད་ཐུབ་མི་འདུག་འོ། དེ་ཆ་ནས་ཡང་དེ་ཏིག་ཙམ་ང་ཚོ་ད་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་དུ་ཡང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ཕལ་ཆེར་ད་ལྟ་དེ་རིང་དེ་བ་རང་ཆགས་བསྡད་འདུག་ར། དེ་རིང་ད་ལྟ་ང་ཚོ་སྤྱི་ཟླ་9་པ་ཡི་ད་ལྟ་ཚེས་5་གི་ཉིན་དེ་ལ་རེད་བ། ད་དེ་གི་ཉིན་དེ་ལ་ད་ལྟ་ང་ཚོ་ཨ་རིའི་གཞུང་གི་ངོས་ནས་ཡང་ཏིག་ཙམ་རེད་ད་གནས་ཚུལ་གྱི་བཟོ་འདྲ་གང་ལྟར་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བསྟན་ཤག་རེད་བ། ད་དེ་གི་གནས་ཚུལ་དེ་ག་རེ་བསྟན་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་བདུན་ཕྲག་དེ་གི་ནང་ལ་ད་ད་ལྟ་ང་ཚོ་བྱང་ཀོ་རི་ཡའི་ད་ལྟ་སྲིད་འཛིན་ད་ལྟ་ཀིམ་ཇོང་ཡུང་དེ་ད་ལྟ་ཕར་ར་ཤི་ཡའི་ནང་ལ་གང་ལྟར་འགྲོ་ཡས་ཡིན་པའི་དེ་རིགས་གང་ལྟར་ད་གནས་ཚུལ་གལ་ཆེ་བོ་ཞིག་ཐོན་ཤག་རེད་བ། དེ་ཡང་རྡོག་རྡོག་བཤད་ན་ད་ལྟ་ང་ཚོ་ཀིམ་ཇོང་ཡུང་དེ་ཕར་ད་ལྟ་ར་ཤི་ཡའི་ནང་འགྲོ་ཨ་ནི་ཕར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་བྱས་ཨ་ནི་ཡང་ཁོ་གཉིས་དེ་རེད་ད་ང་ཚོ་ཕར་ཚུར་མཚོན་ཆ་བཙོང་རེས་བྱེད་ཡས་སྒང་ལ་ཡིན་ནའང་རེད། ཕར་ཚུར་གང་ལྟར་མཚོན་ཆ་བཟོ་ཡས་སྒང་ལ་དེ་འདྲས་ཀྱི་ད་གང་ལྟར་གྲོས་བསྡུར་བཟོ་ཡིན་ན་དེ་རིགས་གང་ལྟར་བགྲོ་གླེང་བཟོ་ཤུགས་ཆེ་བོ་བྱེད་ཡས་ཡིན་པའི་དེ་རིགས་གང་ལྟར་ད་གནས་ཚུལ་བཟོ་གང་ལྟར་དེ་རིང་དུ་བ་འདི་ཨ་རིའི་ངོས་ནས་བསྟན་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་སྒང་ལ་ད་ལྟ་ཨ་རིའི་ངོས་ནས་ཡང་དེའི་སྒང་ལ་ད་སྡིགས་ར་གི་བཟོ་ཡང་དེ་རིགས་ཀྱི་ཉེན་བརྡ་བཟོ་ཞིག་སྤྲད་ཤག་རེད་བ། ད་དེ་ཡང་ཉེན་བརྡ་ག་རེ་སྤྲད་ལབ་ན། ཨ་ནི་གལ་སྲིད་ད་ལྟ་བྱང་ཀོ་རི་ཡ་ཡིན་ན་རེད། ད་ལྟ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུང་གི་ངོས་ལ་ཡང་དེ་རིགས་ཕར་ར་ཤི་ཡ་ལ་མཚོན་ཆ་བཟོ་བ་ཞེ་པོ་བཙོང་བའི་ཡང་མིན་མཚོན་ཆ་ཐོག་ནས་ཅིག་རོགས་པ་ཤུགས་ཆེ་བོ་བྱས་ཡོད་ན་ཨ་ནི་དེ་གང་ལྟར་ཨ་རིའི་ངོས་ནས་རྩ་བ་ཉིད་ནས་གང་ལྟར་ལས་སླ་བོ་འདྲ་བོ་བཞག་གི་མི་འདུག་དེ་ནི་གང་ལྟར་ཕར་ད་ག་རེ་ཟེར་ང་ཚོ་ད་ གང་ལྟར་ད་ཉེན་བརྡ་བཟོ་འདྲ་ཅིག་གང་ལྟར་ཅིག་བཏང་ཤག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་ནའི་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་ཅིག་ལ་གཞིགས་བྱས་ཨ་ནི་ད་དེ་འདྲ་བྱང་ཀོ་རི་ཡ་དང་ཡང་དེ་འདྲ་ར་ཤི་ཡ་ཡིན་ར་ཤི་ཡ་གཉིས་དང་ད་ཏིག་གང་ལྟར་ཉེ་བོ་ས་ཞིག་ཁོ་རང་བཞིན་ཆགས་འགྲོ་གི་རེད་བ། ད་སྤྱིར་བཏང་དེ་འདྲ་བྱང་ཀོ་རི་ཡ་དང་ད་ང་ཚོ་ར་ཤི་ཡ་འདྲ་བོ་ཆ་བཞག་ན་ཁོ་གཉིས་དེ་འདྲ་ལོ་རྒྱུས་ཀྱི་ཐོག་ནས་ཡང་ཏིག་གང་ལྟར་འབྲེལ་བ་ཡག་པོ་ཞིག་ཡ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་རྒྱལ་ཁབ་དེ་གཉིས་གང་ལྟར་ད། ཆབ་སྲིད་ལྟ་བ་གང་ནས་བཤད་ན་འདི་གང་ལྟར་གཉིས་ཀ་གང་ལྟར་གཉིས་མ་ད་ལྟ་དམར་ཤོག་གི་རྒྱལ་ཁབ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་གི་ད་གང་ལྟར་ལོ་རྒྱུས་ཀྱི་དེ་རེད་ད་ང་ཚོ་འབྲེལ་བ་ཡིན་ན་རེད། ཡང་མིན་ན་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ཁོ་གཉིས་ཏིག་ཙམ་ད་ང་ཚོ་རྒྱལ་ཁབ་གཉིས་ཆ་དེ་གང་ལྟར་ད་སྲིད་དབང་སྒེར་གཅོད་རིང་ལུགས་གང་ལྟར་སེམས་སྐྱོ་རུ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ད་གནས་སྟངས་ཤིག་སྐབས་སུ་ཡང་ཁོ་གཉིས་འབྲེལ་བ་དང་ཏིག་ཙམ་གང་ལྟར་ད་དམ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་དཔེར་ན་ད་ཕར་ཚུར་མཚོན་ཆ་བཙོང་བ་ཡང་མིན་ཕར་ཚུར་དེ་འདྲ་མཚོན་ཆ་བཟོ་ཡ་གང་ལ་མཉམ་རུབ་བྱེད་ཡས་ཀྱི་དེ་འདྲ་ད་ང་ཚོ་ཕའི་གང་ལ་གནས་ཚུལ་དེ་ཡང་ད་ལས་དེ་འདྲ་ཀིམ་ཇོང་ཡུན་ཕར་འགྲོ་ཡ་ཙམ་མ་ཡིན་པ་དེ་འདྲ་ཁ་སང་ཐོག་ད་ལྟ་ང་ཚོ་ར་ཤི་ཡའི་དེ་འདྲ་བདེ་སྲུང་བཀའ་བློན་སར་གེ་ཤོའི་གུ་དེ་འདྲ་ཕར་བྱང་ཀོ་རི་ཡ་ནང་ཅིག་འགྲོ་ཡིན་པ། ཨ་ནི་དེ་འགྲོ་བ་ཙམ་མ་ཟད་ཨ་ནི་དེ་གི་རྗེས་ལ་སྤྱིར་བཏང་ད་ལྟ་ང་ཚོ་ར་ཤི་ཡའི་དེ་འདྲ་ང་ཚོ་མཐོ་རིམ་གྱི་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ད་རྦད་དེ་ག་ལ་གང་འཚམ་རྦད་དེ་ད་ཕའི་ར་ཤི་ཡ་ནས་གང་ལྟར་དེ་བྱང་ཀོ་རི་ཡ་ནང་འགྲོ་གི་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་སོགས་ཤིག་ཁ་སང་ཐོག་ཅིག་ཐོན་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ད་ལྟ་བྱང་ཀོ་རི་ཡ་དང་ཡང་ད་ལྟ་ར་ཤི་ཡ་གཉིས་ཀྱི་འབྲེལ་བ་དང་ད་དེ་གང་ལྟར་དམ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཅིག་སྤྱིར་བཏང་ད་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟ་རང་གི་དེ་འདྲའི་འཛམ་གླིང་གི་ཆབ་སྲིད་འཕོ་འགྱུར་ལ་ལྟ་བ་ཡིན་ན་གང་ལྟར་ཁོ་གཉིས་ད་འབྲེལ་བ་ཏིག་ཙམ་གང་ལྟར་ཐབས་རེ་མ་བཏང་རང་ད་ར་ཆགས་ཀྱི་རེད་བ། ད་འདི་ག་རེ་ཟེར་ན་དཔེར་ན་ད་ལྟ་ང་ཚོ་ད་ལྟ་བྱང་ཀོ་རི་ཡ་ཏིག་ཙམ་ད་ང་ཚོ་ཏིག་ཙམ་དགྲ་བོ་འདྲ་བོ་ཡིན་ན་རེད། ཏིག་ཙམ་བྱང་ཀོ་རི་ཡ་ལ་དཀའ་ངལ་སྤྲད་མཁན་དེ་འདྲ་ལྷོ་ཀོ་རི་ཡ་དང་ད་ལྟ་འཇར་པན་གཉིས་དེ་ཡང་ད་རྦད་དེ་སྔར་དང་མ་འདྲ་འབྲེལ་བ་ཡག་རུ་འགྲོ་ཡི་འདུག་བ། རེད་བ། ད་སྤྱིར་བཏང་ད་ལྟ་ལྷོ་ཀོ་རི་ཡ་དང་ད་ལྟ་འཇར་པན་གཉིས་འདྲ་ཆ་བཞག་ན་ལོ་རྒྱུས་སྒང་ནས་ཁོ་གཉིས་དཔེ་དཀའ་ངལ་ཡོད་རེད། སྔོན་མ་ད་ལྟ་འཇར་པན་གྱིས་ན་ལྷོ་ཀོ་རི་ཡ་ལ་རྦད་དེ་བརྙས་བཅོས་ཀྱི་སོང་འདྲ་མ་འདྲ་ཞེ་པོ་ཅིག་བྱས་ཡོད་རེད། དེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཁོ་གཉིས་ཉེ་བོ་ཞིག་ཆགས་འགྲོ་ཡོད་རེད་བ། ཨ་ནི་ཁོ་གཉིས་ཉེ་བོ་ཆགས་པ་ཙམ་མ་ཟད་ད་ལྟའི་ཆ་ལ་ད་ལྟ་ཨ་རི་གིས་ནས་གང་ལྟར་ཁོ་ཚོ་མཉམ་དུ་འབྲེལ་བ་ཡག་པོ་ཞེ་པོ་བཞག་གི་འདུག་ཨ་ནི་དམིགས་སུ་བྱས་དཔེར་ན་ད་ཁ་སང་དེ་བོ་རང་ད་ང་ཚོ་ཨ་རི་གི་ནང་ལ་དེ་རེད། ད་ལྟ་ལྷོ་ཀོ་རི་ཡའི་སྲིད་འཛིན་ད་ལྟ་ཡུན་སུག་ཡོལ་དང་ད་ལྟ་ང་ཚོ་འཇར་པན་གྱི་ད་ལྟ་སྲིད་བློན་ད་ལྟ་ཧྥུ་མོ་ཀི་ཤི་དང་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ཚོ་དཔེ་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་སོང་། ཨ་ནི་ད་ཚོགས་འདུ་དེ་ཡང་རྦད་དེ་ལོ་རྒྱུས་ནང་ལ་སྐད་ཀྱི་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་ཞིག་ཡིན་ལ་གང་ལྟར་དེ་རྒྱལ་ཁབ་གསུམ་དེ་མཉམ་དུ་འཛོམས་ཡ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕར་ཕྱོགས་དེ་ལ་ཡང་ཁོ་ཚོས་དཔུང་སྒྲིག་བྱས་གང་ལྟར་འདྲ་མ་འདྲ་བྱེད་འདུག་བ། འོ་དེ་ལ་གཞིགས་བྱས་ནས་ད་བྱང་ཀོ་རི་ཡའི་ངོས་ནས་གང་ལྟར་ཁོ་གོམ་པ་ཞིག་མ་རྒྱག་རང་རྒྱག་ཅིག་ཆགས་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་བྱང་ཀོ་རི་ཡས་གང་ལྟར་ད་ར་ཤི་ཡ་ཡིན་ཚིག་གང་ལྟར་ད་ཉེ་བོ་འདྲ་བོ་བྱས་ཅིག་ཆགས་བསྡད་འདུག་བ། ད་ཡིན་ན་དེ་ཉེ་བོ་བྱས་པ་དེ་གི་འཁྲིས་ནས་ཡང་དེ་ལྟར་བྱང་ཀོ་རི་ཡའི་ངོས་ནས་དེ་འདྲ་ད་ཨ་རིའི་སྡིགས་ར་དང་ཉེན་བརྡ་ལ་མ་བརྩི་བའི་ཐོག་ནས་ཡང་ར་ཤི་ཡ་ལ་དེ་འདྲ་གི་མཚོན་ཆ་སོགས་བཙོང་གི་འདུག་བཙོང་གི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ད་སྤྱིར་བཏང་ད་ང་ཚོ་ཁོ་རྦད་དེ་ཁ་གསལ་བོ་ཞེ་དྲག་ད་ཡི་ལམ་སང་ང་ཚོ་མི་ཚང་མ་གིས་མཐོང་ཐུབ་ཡོད་མ་རེད། ཡིན་ན་སྤྱིར་བཏང་ད་བྱང་ཀོ་རི་ཡའི་མཚོན་ཆ་བཙོང་ཡ་ད་ཁོ་གསལ་བོ་གསལ་རྐྱང་ཆགས་ཡོད། ད་འདི་ག་རེ་ཟེར་ན་ད་ང་ཚོ་ག་རེ་ཟེར་ན་འདི་ད་ཨ་རི་གི་དམིགས་ཡུལ་གཙོ་བོ་དེ་གང་ལྟར་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་དེ་གང་ལྟར་ཏག་ཏག་བཟོ་བའི་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལོ་རྒྱུས་ཀྱི་ནང་ལ་ད་ཨ་རི་གིས་གང་ལྟར་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་འདྲ་བོ་དེ་མང་པོ་ཏག་ཏག་བཟོས་ཚར་རེད། དཔེར་ན་ད་ང་ཚོ་ས་དམ་ཧུ་སེན་གཅིག་རེད། ཨ་ནི་ད་ལྟ་ལི་བི་ཡ་ད་ལྟ་སྲིད་འཛིན་ག་དཱ་ཕི་དེ་ཚོ་ཚང་མ་ཨ་རི་གིས་ཏག་ཏག་བཟོས་རེད་བ། འོ་དེ་ནང་ལྟར་གྱི་ད་བྱང་ཀོ་རི་ཡ་གང་ལྟར་ཏག་ཏག་བཟོ་ཡ་ཁོ་འཆར་གཞི་ཞིག་བཏིང་གི་རེད་བ། འོ་དེ་བཏིང་གི་སྐབས་སུ་བྱང་ཀོ་རི་ཡ་ལ་རོགས་པ་ཡག་ཤོས་དེ་ཨ་ནི་ད་ལྟ་ར་ཤི་ཡ་ཡིན་ན་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བྱེད་དེ་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་གང་ལྟར་ག་ལ་ང་ཚོ་འདི་བྱང་ཀོ་རི་ཡའི་ངོས་ནས་གང་ལྟར་ར་ཤི་ཡ་མཉམ་དུ་ཉེ་བོ་བྱས་ཏེ་ཁོ་རང་ད་ཆབ་སྲིད་ཀྱི་དེ་རིགས་ཀྱི་གང་ལྟར་འཕོ་འགྱུར་ཅིག་གི་ཁྲིད་ནས་འདི་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ད་ལྟ་བྱང་ཀོ་རི་ཡ་ཙམ་མ་ཡིན་པ་ད་ལྟ་ར་ཤི་ཡ་ཡིན་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ལྟ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་འདྲ་བོ་ཅིག་གང་ལྟར་མུ་མཐུད་གང་ལྟར་ཕའི་དབང་ཆ་ནང་ལ་བསྡད་ཡས་དེ་དཔེ་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལྟ་སྔོན་མ་ད་ལྟ་ཨ་རིའི་ངོས་ནས་ད་ལྟ་ང་ཚོ་ད་ལྟ་ལི་བི་ཡའི་སྲིད་འཛིན་ད་ལྟ་ག་དཱ་ཕི་བསད་ཡོད་སྐབས་སུ་འདི་སྐབས་སུ་ད་ལྟ་བྱང་ཀོ་རི་ཡའི་ད་ལྟ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་ལ་སྐྱོན་བརྗོད་ག་ཚོད་བྱས་སོང་། ད་པུ་ཏིན་གྱིས་ནས་རྦད་དེ་གཏམ་བཤད་མང་པོ་གི་ནང་ལ་དེའི་སྐོར་ལ་ཞེ་པོ་རྦད་དེ་གླེང་སློང་བྱས། གང་ལྟར་ད་ག་དཱ་ཕི་བསད་དེ་ཏག་ཏག་འགྲིག་མ་སོང་། ད་ཡང་ན་དེ་རྦད་དེ་རྩ་བ་ཉིད་ནས་གང་ལྟར་ད་ཏག་ཏག་བསྡད་མ་སོང་། ཡང་མ་དེ་གི་བྱེད་སྟངས་དེ་གང་ལྟར་ཁྲིམས་དང་འགལ་སོང་འདུག་དེ་འདྲའི་གང་ལྟར་རྟག་པར་སྐད་ཆ་བཤད་བསྡད་རེད་བ། འོ་དེ་གི་ཤུགས་ལ་དོ་བཤད་ན་གང་ལྟར་ད་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་ནི་པུ་ཏིན་ལ་དེ་མཚམས་མཚམས་ཉེན་ཁ་དེ་སླེབས་ཀྱི་རེད། ཉེན་ཁ་ག་རེ་སླེབས་རེད་ཟེར་ན་ཨ་ནི་ཨ་རིའི་ངོས་ནས་རྦད་དེ་ག་དཱ་ཕི་བསད་པུ་ཏིན་ཡང་བསད་ཡོང་ཉེན་ཁ་ཡོད་ལ། ད་དོ་བཤད་ན་ད་ག་དཱ་ཕི་བསད་དང་ད་དེ་ང་ཚོ་ག་རེ་ཟེར་དེ་ཨ་རིའི་ངོས་ནས་ཐད་ཀར་བསད་ཡ་མ་རེད། དོ་བཤད་ན་ཨ་རིའི་ངོས་ནས་ད་ལི་བི་ཡའི་མི་མང་སེམས་ཁོག་པ་བརྒྱངས་བྱས་ཨ་ནི་མི་མང་གིས་བསད་རེད། འོ་དེ་ནང་ལྟར་ཡང་ར་ཤི་ཡའི་མི་མང་ཨ་རིའི་ཁོག་པ་བརྒྱངས་བྱས་ཁོ་པུ་ཏིན་བསད་ཉེན་ཁ་ཡོད་སོང་། ཨ་ནི་ད་དེ་ཕྱིར་ད་པུ་ཏིན་ལ་ཁོ་ཉེན་ཁ་ཡོད་སོང་ཙང་ཨ་ནི་ད་གང་ལྟར་པུ་ཏིན་ཁོ་རང་རོགས་པ་དེ་ད་ཀིམ་ཇོང་ཡུན་རེ་དགོས་ཡོད་སོང་ཙང་ཨ་ནི་ད། ག་ད་ད་ལྟའི་ཆར་ད་ཕྱོགས་གཉིས་ཆར་ག་ཡོད་ཡོད་དེ་འདྲའི་ག་ད་མཉམ་རུབ་སོགས་ཤིག་བྱས་ཆགས་དེ་ཡོད་རེད། འོ་ཨ་ནི་དམིགས་སུ་བཀར་བྱས་པ་ན་ད་དེ་གལ་ཆེ་ཆེ་བ་ནི་ད་ང་ཚོ་ད་ལྟའི་ཆར་ད་ཨ་རིའི་ངོས་ནས་དེ་འདྲ་ད་ང་ཚོ་བྱང་ཀོ་རི་ཡའི་ད་སྲིད་འཛིན་ཀིམ་ཇོང་ལ་ད་སྔོན་མ་ད་ས་དམ་ཧུ་སེན་ད་ག་དཱ་ཕི་ལ་བྱེད་མ་ཐུབ་རོགས། ད་ལྟའི་ཆར་ལ་ག་རེ་བྱེད་ཐུབ་ཀྱི་ཡོད་མ་ལ་ད་དེ་ད་ང་ཚོ་ཀིམ་ཇོང་ལ་ད་རྡུལ་ཕྲན་མཚོན་ཆ་ཡོད་རེད། འོ་དེ་འདྲ་སོང་ཨ་ནི་ཨ་རི་གིས་གལ་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ཀིམ་ཇོང་ཡུན་གྱི་དེ་རིགས་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་སྒང་ལ་ཡ་ད་100%ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ར་ཤི་ཡའི་100%རོགས་པ་ཅིག་བྱས་སོང་བ། དེ་མ་གཏོགས་ད་ལྟ་བྱང་ཀོ་རི་ཡ་ད་ལྟ་ང་ཚོ་ཚན་རྩལ་རིག་པ་འདི་ཚོ་ག་ནས་ཞེ་པོ་དེ་དེར་ཡར་ཐོན་ཆེ་བ་དེ་གས་མ་རེད་བ། འོ་དེ་འདྲ་སོང་ཙང་དེ་འདྲ་ཡར་ཐོན་ཆེ་བ་མེད་བ་ན་ཁོ་བཟོ་ཐུབ་སྐབས་སུ་100%གང་ལྟར་ རྒྱབ་ལོགས་ལ་རོགས་པ་བྱེད་མཁན་ད་སྤྱིར་བཏང་ད་ང་ཚོ་ནམ་རྒྱུན་ད་ཡོངས་གྲགས་ཀྱི་ད་རྒྱ་ནག་དང་ར་ཤི་ཡ་བྱས་ལབ་ཀྱི་དེ་ལབ་ཀྱི་ཡ་དེ་ན་དེ་ན་དེ་དེར་ཡང་དེ་གང་ད་ཤུགས་ཆེ་དེ་ཕལ་ཆེར་ར་ཤི་ཡ་བྱས་མེད་འགྲོ་བསམ། ད་དེ་རིང་ང་རང་གི་ལྟ་སྟངས་སུ་ར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་ག་ད་མདང་དགོང་དུ་བ་ད་ག་དེ་རིང་དུ་ན་ད་ཨ་རི་ཁེ་ན་དེ་འདྲ་གི་ཡང་ཕའི་གནས་ཚུལ་གལ་ཆེ་བོ་འདྲ་ཅིག་ཐོན་བསྡད་འདུག་བ། ཨ་ནི་ད་དེ་ཐོན་པ་ནང་ད་གི་དེ་ད་ང་ཚོ་ད་བདུན་ཕྲག་རྗེས་མ་དེ་ན་ལ་ད་བྱང་ཀོ་རི་ཡའི་སྲིད་འཛིན་དེ་ད་ཀིམ་ཇོང་ཡུང་དེ་ད་ར་ཤི་ཡ་ན་འགྲོ་གི་ཡིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་བསྡད་འདུག་ཨོ། དེ་ཙང་ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་དང་ད་དེ་རིང་ཕལ་ཆེར་ང་ད་མཐའ་མ་ད་གཅིག་ལྷག་ཤར་བ་ད་དེ་ག་རེ་འདུག་ཟེར་ན་ད་དེ་ག་རེ་འདུག་ན་ད་དེ་ད་ཁ་སང་ཐོག་ད་ང་ཚོ་ར་ཤི་ཡའི་ནང་ལ་ད་ང་ཚོ་ར་ཤི་ཡའི་དེ་རིང་དམག་མི་ཚོགས་པ་གཞན་ཚོ་ད་ཝེག་ནེར་གྱི་ངོས་ནས་དེ་རིང་ངོ་རྒོལ་ཟེར་ཡམ་དེ་རིང་གྱེན་ལོག་བྱས་ཚར་རེ་རྗེས་ད་ག་རང་ན་དེ་རིང་ད་ང་ཚོ་ར་ཤི་ཡའི་ཏིག་ཙམ་ད་དམག་དཔོན་གཞན་ཚོ་ད་ང་ཚོ་ད་སུ་རུ་བི་ཀིན་ལབ་ཡ་བརྗོད་པ་ད་ཁོ་རང་སྤྱི་བཏང་ཁོ་རང་གི་ད་ནམ་རྒྱུན་ཏིག་མིང་གཞན་ཚོ་ག་རེ་ཟེར་ན། དམག་དཔོན་ཨ་མ་གེ་ཏིན་ལ་ཨ་མ་གེ་ཏིན་ལ་གི་བཟོ་ཏོག་ཆ་ནས་དཔེ་དེ་ཁོ་མི་སེར་ཁྲག་སྦྱོར་གྱོན་ལ་དཔེ་དེ་འཛེམ་འཛེམ་རྩ་བ་ཉིད་མེད་ག་ད་ཏིག་དམག་དཔོན་གཞན་ཚོ་ཞེ་བོ་ཞིག་གང་ད་ཅིག་རྩིས་དེ་རེད་བ། འོ་དེ་དམག་དཔོན་དེ་ད་ཁ་སང་དུ་དཔེ་དེ་ཏིག་ད་མཐོང་བ་མེད་པའི་བཟོ་འདྲ་ཡང་མིན་ན་ཁོ་ཏིག་གང་ད་བརླག་དེ་གྱུར་རོ་ཆགས་སོང་། ད་ཏོག་ཆ་ནས་དེ་སྐབས་སུ་དཔེར་ན་ད་དེ་སྐབས་རྙོག་དྲ་ག་རེ་སླེབས་རེད་ཟེར་ན་ད་དེ་གི་དམག་དཔོན་དེ་དང་དེ་ད་ཝེག་ནེར་གཉིས་བར་ལ་ད་འབྲེལ་བ་ཡོད་པའི་དེ་ག་ད་ཕེ་ད་ང་ཚོ་འགྲེལ་བཤད་བཟོ་འདྲ་རྒྱབ་བྱས་ཨ་ནི་ད་ཁོ་དཔེ་དེ་ཞེ་བོ་གང་ད་བརླག་འགྲོ་ཡ་བཟོ་འདྲ་ཡིན་ན་ཡང་མིན་ན་གང་ད་ཁོ་དཔེ་དེ་ར་ཤི་ཡ་གཞུང་གིས་ཟིན་བྱས་ཨ་ནི་དཔེ་དེ་ཁོ་བཙོན་ཁང་ནང་བླུགས་ཡས་ཡོད་མདོག་མདོག་དེ་འདྲའི་ག་ད་གནས་ཚུལ་ཞེ་བོ་ཞིག་ཁ་སང་ཐོག་ཅིག་ཐོན་སོང་ཨ། འོ་ད་དེ་དེ་ན་ཡང་ད་ལྟའི་ཆར་ལ་ད་དེ་གི་དམག་དཔོན་དེ་ཡང་མགོ་ནས་ཡང་ད་ཁོ་རང་མར་འཐེན་འདྲ་ཆགས་དེ་འདུག་རོ། ད་དེ་ཡང་ད་ལྟ་ཕལ་ཆེར་ད་ལྟ་མདང་དགོང་དེ་རིང་ན་ལ་ད་ཁོ་རང་དེ་འདྲའི་ད་སྐྱེ་དམན་ལམ་དུ་གང་ད་མར་འཐེན་བྱས་ད་དོ་ཤོད་ན་ཁོ་དཔེ་དེ་དེ་འདྲའི་ར་ཤི་ཡ་གཞུང་གིས་ཟིན་མེད་པའི་བཟོ་འདྲ་ཡིན་ན་རེད་མེད་ཡང་མེད་ཁོ་དཔེ་དེ་ད་དེ་མ་ཐག་མ་ཐོག་ནས་ག་ད་བསྡད་ཡོད་པའི་དེ་རིང་ག་ད་དཔེ་ད་ད་བཟོ་འདྲ་བསྟན་ཞིག་ཡང་ཁོ་མར་ག་ད་སྤྱི་ཚོགས་དྲ་རྒྱ་ཡིན་ནམ་དེ་རིང་ག་ད་ཁོ་རང་གི་པར་འདྲ་ཞིག་མར་འཐེན་འདྲ་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་མིན་ད་དེ་གི་དམག་དཔོན་ད་ད་ལྟ་གི་དུས་ནས་ཡང་དེ་འདྲའི་དམིགས་བསལ་གྱི་དཀའ་ངལ་སོགས་ཅིག་གས་འཕྲད་མེད་པའི་བཟོ་འདྲ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཙང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན་ད་དེ་ད་ང་ཚོ་ཡོང་བཞིན་པའི་ད་ང་ཚོ་ད་སྤྱི་ཟླ་ད་དགུ་པ་གི་ཚེས་8་9་གི་ནང་ལ་དེ་རྒྱ་གར་གྱི་ནང་ལ་དེ་ད་ཚོགས་འདུ་གལ་ཆེ་དེར་G20་ཚོགས་འདུ་ཡོད་བ། འོ་དེའི་ནང་ལ་ད་ང་ཚོ་རྒྱ་ནག་གི་ད་སྲིད་འཛིན་ཞི་ཅིན་ཕིང་དེ་གང་ལ་ད་བཅར་ཡས་མིན་པའི་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱི་བཏང་ད་ཁ་སང་དུ་བ་ད་དེ་གི་གནས་ཚུལ་དེ་ཐོན་པའི་སྐབས་སུ་ཞེ་དྲག་གསལ་བོ་ཞིག་གང་ཡང་ཡོད་མ་རེད། ཨ་ནི་ད་དེ་ཕལ་ཆེར་ད་ག་སེ་རྙོག་དྲ་ད་ག་སེ་ང་གླེང་སློང་ཙམ་ཞིག་མ་གཏོགས་ཨ་ནི་ངའི་གནས་ཚུལ་ད་རྒྱ་ནག་གཞུང་གི་ནས་དེ་འདྲ་གི་ད་གཞུང་འབྲེལ་གྱི་ཐོག་ནས་གཏན་འཁེལ་བཟོ་འདྲ་གང་ཡང་བྱས་ཡོད་མ་རེད། ད་ཤེས་ན་གང་ལྟར་ད་ཞི་ཅིན་ཕིང་དེ་ཕར་དེ་རྒྱ་གར་ལ་འགྲོ་གི་མ་རེད་ལབ་མཁན་དེ་འདྲ་གི་གཏན་འཁེལ་བཟོ་འདྲ་གང་ཡང་བྱས་ཡོད་མ་རེད། ད་ཡིན་ན་བྱས་ཡོད་མ་རེད། ཡིན་ན་ད་མདང་དགོང་དུ་བ་ད་གཞི་ནས་ད་རྒྱ་ནག་གཞུང་གི་ནས་ད་དེ་གཏན་འཁེལ་ཅིག་བྱས་བཞག་ལ་དེ་ཡང་དེ་ང་ཚོ་རྒྱ་ནག་གི་དེ་རེད་ད་ང་ཚོ་ཕྱི་སྲིད་ལས་ཁུངས་དང་འབྲེལ་ཡོད་ཐོག་ནས་ཁོ་ཚོ་ཕར་གསལ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ད་ད་ལན་དེ་ད་རྒྱ་གར་ནང་ལ་ཚོགས་པའི་དེ་རེད་G20་གི་ཚོགས་འདུ་ནང་ལ་ཨ་ནི་ད་ཞི་ཅིན་ཕིང་གི་ཚབ་ལ་ཨ་ནི་ད་རྒྱ་གར་གྱི་དེ་རེད་ད་ང་ཚོ་ད་གང་ལ་ཁ་ལོ་ད་སྲིད་བློན་ད་ང་ཚོ་ལི་ཆང་ལབ་མཁན་ཞིག་བ་འོ་ཁོ་འགྲོ་ཡས་རེད་གང་ལྟར་ཕར་ཁོ་ཚོ་གི་ད་གཏན་འཁེལ་བྱས་བཞག་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའང་ད་ང་ཚོ་ག་རེ་ཟེར་དེ་ཞི་ཅིན་ཕིང་དེ་ད་རྒྱ་གར་ནང་ལ་འགྲོ་ཡས་ད་མ་རེད་ཤག་རེད་བ། འོ་དེ་གི་ཤུགས་ལ་རྡོག་རྡོག་བཤད་ན་གང་ལྟར་ད་ཞི་ཅིན་ཕིང་གིས་ནས་རྡོག་རྡོག་ཏིས་རྒྱ་གར་ལ་མཐོང་ཆུང་གི་བཟོ་འདྲ་ཡང་མིན་ན་རྒྱ་གར་ལ་ཏིས་གང་ལྟར་བྱས་ཏེ་མ་བརྩི་བའི་བཟོ་འདྲ་དེ་གང་ལྟར་བྱས་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ད་ལན་དེ་ད་རྒྱ་གར་ནང་ལ་དེ་རེད་G20་ཚོགས་འདུ་ཚོགས་པ་དེ་གང་ལྟར་རྒྱ་གར་འདྲ་བོ་ལ་ཆ་བཞག་པ་ན་དེ་དཔེ་གལ་ཆེ་ཆགས་བསྡད་ཡོད། ད་དམིགས་སུ་བཀར་བྱས་ད་ལན་ཚོགས་འདུ་ནང་ལ་དེ་ད་G20་གི་སྲིད་འཛིན་སྲིད་བློན་ད་མང་ཆེ་བ་སླེབས་ཡོད། ད་ཕལ་ཆེར་ད་པུ་ཏིན་དང་ཞི་ཅིན་ཕིང་མ་གཏོགས་ད་མང་ཆེ་བ་སླེབས་ཡོད་རེད་བ། ད་སྤྱིར་བཏང་ད་རུང་ད་ང་ཚོ་སྲིད་འཛིན་ཁ་ཤས་ད་རུང་ཡང་གཏན་འཁེལ་ས་ག་གེ་ཡོད་མ་རེད། དེ་ན་གང་ལྟར་ད་སྤྱིར་བཏང་ད་མང་ཆེ་བ་སླེབས་ཡོད་རེད་བ། ད་གལ་སྲིད་མ་སླེབས་པ་ཡིན་ན་ད་ང་ཚོ་ཕལ་ཆེར་ད་ཏར་ཀི་གི་སྲིད་འཛིན་ཨེར་དོ་གན་དེ་ད་ཡོང་གི་ཡོད་དམ་མེད་ད་ཞེ་དྲག་གསལ་བོ་མི་ཁ། ད་དེ་ག་རེ་ལབ་ཀྱི་གནད་འགག་ག་པར་འདུག་ན་ཟེར་ན་ཡང་དེ་ད་རྒྱ་གར་དང་ཏར་ཀི་གཉིས་བར་ལ་ཏིས་དཀའ་ངལ་ཡ་ད་སྤྱིར་བཏང་ད་ཁ་སང་དེ་ད་ཏར་ཀི་གི་དེ་ད་ནང་ལ་ས་ཡོམ་བྱུང་སྐབས་དེ་སྐབས་སུ་ད་རྒྱ་གར་གྱི་རོགས་པ་ཤུགས་ཆེ་བོ་ཞིག་གང་ལྟར་བྱས་སོང་བ། འོ་དེ་ནི་དེའི་རྐྱེན་ཏིས་འབྲེལ་བ་ཡག་རུ་འགྲོ་ཡ་ཙམ་མ་ད་སྤྱིར་བཏང་དེ་ད་ཏར་ཀི་དང་དེ་ད་རྒྱ་གར་གཉིས་བར་ལ་འབྲེལ་བ་ཡག་པོ་ཞེ་དྲག་ཡོད་མ་རེད། དམིགས་སུ་བཀར་བྱས་དེ་ད་རྒྱ་གར་དང་ད་པ་ཀི་སི་ཐན་གྱི་དེ་རེད་ད་རྙོག་དྲ་ཅིག་ལ་བརྟེན་བྱས་ད་ཏར་ཀི་དང་ཁོ་གཉིས་ཞེ་དྲག་འབྲེལ་བ་ཡག་པོ་ཡོད་མ་རེད། འོ་དེ་འདྲའི་གི་གནས་སྟངས་ཅིག་ལ་གཞིགས་བྱས་དེ་ད་ཏར་ཀི་གི་སྲིད་འཛིན་ཨེར་དོ་གན་དེ་ད་མ་ཡོང་ན་མ་གཏོགས་གཞན་པ་ད་མང་ཆེ་བ་གང་ལྟར་ཡོང་བ་འདྲ་བོ་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཞི་ཅིན་ཕིང་མ་ཡོང་སྐབས་སུ་ཡང་དེ་ཏིས་གང་ལྟར་ད་རྒྱ་གར་ལ་ཞེ་དྲག་བརྩི་གི་མེད་པ་ཆགས་བསྡད་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ལྟ་ང་ཚོ་ད་ལྟ་སྔོན་མ་ད་ལྟ་ཨིན་ཌོ་ནེ་ཤི་ཡ་ནང་ཚོགས་པའི་G20་གི་ཚོགས་འདུ་དེ་ལ་ཨ་ནི་ཞི་ཅིན་ཕིང་སླེབས་སོང་བ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་ཐོ་རངས་ད་ང་ཚོ་ད་ལྟ་ལྷོ་ཨ་ཕི་རི་ཀ་ཡི་དེ་འདྲ་གི་ད་ནང་ལ་དེ་འདྲ་བྷི་རིག་སི་ཚོགས་འདུ་དེ་ལ་ཁོ་ཞི་ཅིན་ཕིང་སླེབས་སོང་བ་རེད་བ། ཨ་ནི་ད་ལྟ་ལྷོ་ཨ་ཕི་རི་ཀ་དང་རྒྱ་གར་གལ་ཆེ་རེད་བ། ཡིན་ན་ཁོ་ད་ལན་སླེབས་མ་སླེབས་སྐབས་སུ་ད་དུང་ཤོད་ནས་གང་ལྟར་ད་རྒྱ་གར་དང་གང་ལྟར་ད་ལྟ་དེ་གི་རྒྱ་ནག་གི་འབྲེལ་བ་ད་རུང་ཡང་ཏིས་ད་ཞེད་སྣང་ཚོ་ཡང་མ་ད་རུང་ཡང་གང་ལྟར་ཏིས་གང་ལྟར་ད་དཔེ་དཀའ་ངལ་ཅིག་ལ་ཡོད་པའི་བཟོ་འདྲ་གང་ལྟར་ཁོའི་རྣམ་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་བསྟན་བསྡད་ཀྱི་འདུག་བ། དེ་བཞིན་ད་ཉིན་ད་ལྟའི་ཆར་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་ཏིས་འགྲེལ་བཤད་དེ་ག་ད་ལན་ཞི་ཅིན་ཕིང་ག་རེ་བྱས་ནས་རྒྱ་གར་ལ་ཡོང་གི་ཡོད་མ་ལབ་མཁན་གྱི་འགྲེལ་བཤད་ག་གེ་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་དེང་སང་ཉེ་ཆར་ལ་ད་ལྟ་ང་ཚོ་རྒྱ་གར་གྱི་ནང་ལ་ཏིས་ད་ལྟ་ང་ཚོ་ཁ་ལོ་ད་དམིགས་བསལ་གནས་ཚུལ་གལ་ཆེ་བ་ག་རེ་སླེབས་ལབ་ན་ད་དེ་ད་ལྟ་ང་ཚོ་ རྒྱ་གར་གྱིས་ནི་དེ་འདྲ་ད་ང་ཚོ་རྒྱ་གར་གྱི་ད་ལྟ་མི་སེར་སྲུང་སྐར་ད་ལྟ་རྦད་དེ་ཉིན་ད་ཟླ་བ་ནང་ལ་བཏང་ཐུབ་པའི་དེ་གང་ལྟར་སྐད་གྲགས་ཞེ་པོ་བཞག་སོང་། ད་དེ་གང་ལྟར་འཛམ་གླིང་ཁྱོན་ཡོངས་ལ་དེ་སྐད་གྲགས་ཅིག་བཞག་སོང་ངོ་། ཨ་ནི་དེ་གི་རྗེས་ད་ག་རང་ལ་ཡང་ད་ལྟ་མདང་དགོང་ཐོག་རང་ཕལ་ཆེར་ད་ཁ་ཉི་མ་དེ་ཚོ་ལ་ཡང་ད་ལྟ་རྒྱ་གར་གྱི་ནི་འགོ་ནས་དེ་རིང་མི་སེར་སྲུང་སྐར་དེ་འདྲ་ང་ཚོ་ཉི་མ་ནང་ལ་བཏང་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་གི་དུས་ད་གང་ལྟར་ཏིས་རྒྱ་གར་དེ་ད་ཆབ་སྲིད་དཔལ་འབྱོར་གང་དེ་དང་ཏིས་གང་ལྟར་ད་སྟོབས་ཆེ་བོ་ཞིག་ལ་ཆགས་ཡ་དེ་འདྲའི་གང་ལྟར་ད་ཕེ་གང་ལྟར་ད་ཁ་ལོ་ད་སོ་ཞེ་བོ་ཞིག་བསྟན་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་གི་དུས་ཚོད་ལ་ད་རྒྱ་གར་འདྲ་བོ་ཆ་བཞག་ན་གང་ལྟར་ད་དཔལ་འབྱོར་གང་ནས་གང་ལྟར་ཡར་ཐོན་མགྱོགས་ཤོས་འགྲོ་མཁན་ཅིག་ལ་གང་ལྟར་དེ་ཆ་ཅིག་བརྩི་བསྡད་ཀྱི་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཞི་ཅིན་ཕིང་ཏིས་གང་ལྟར་འགྲོ་ཡ་བདེ་བོ་མེད་པའི་བཟོ་འདྲ་ཡིན་ན་མིན་ཏིས་འགྲོ་བ་ཡང་གང་ལྟར་ཏིས་གང་ལྟར་ད་ཁ་ལོ་ད་གང་ལྟར་ད་ད་ལས་གང་ལྟར་རྒྱ་གར་གྱི་ཆེད་དུ་ཁོ་ཏིས་གང་ལྟར་ད་དགའ་བོ་མེད་པའི་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་ལ་གཞིགས་བྱས་ཨ་ནི་ཁོ་འགྲོ་གི་ཡོད་མ་རེད་དེ་འདྲའི་གི་འགྲེལ་བཤད་ཅིག་བརྒྱབ་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་དཔེར་ན་ད་སྤྱིར་བཏང་ད་ལྟ་གི་དུས་ལ་ད་ལྟ་རྒྱ་གར་དཔལ་འབྱོར་གང་ནས་ཞེ་པོ་ཡར་རྒྱས་འགྲོ་བའི་དུས་ཚོད་སྐབས་སུ་རྒྱ་ནག་ནང་ལ་དཔལ་འབྱོར་གྱི་ཞེ་པོ་དཀའ་ངལ་འཕྲད་ཀྱི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་དུས་རང་ད་ང་ཚོ་རྒྱ་ནག་ནང་ལ་ཡོད་རྒྱུ་དེ་རེད། རྒྱ་ནག་གི་ད་ང་ཚོ་རྦད་དེ་ཚོང་གཉེར་ཁང་ཆེ་བོ་དེ་འདྲ་ད་ཁང་པ་རྒྱག་ནས་ད་ལྟ་ཨེ་ཝར་གྷི་རན་ལབ་མཁན་དེ་ཞེ་པོ་ཞིག་གང་ལྟར་རྐུབ་ཡོད་པའི་དེ་འདྲའི་གནས་སྟངས་ཅིག་བྱུང་སོང་བ། ཨ་ནི་དེ་གི་རྗེས་ལ་ད་ཁ་སང་དུ་ད་རྒྱ་ནག་གི་ནང་ལ་ད་རྒྱ་ནག་གི་གཞོན་སྐྱེས་སློབ་གྲྭ་ཐོན་རྒྱུ་གི་གཞོན་སྐྱེས་མང་པོ་ཞིག་ལ་གང་ལྟར་ལས་ཀ་རག་གི་མེད་པའི་བཟོ་འདྲ་ཡིན་ན་རེམ་དེ་གང་ལྟར་ལས་ཀ་མ་རག་གི་སྒང་ལ་ཏིས་གང་ལྟར་ད་རྒྱ་ནག་གཞུང་གི་བརྙན་ཐུང་མ་ཐོན་དེ་རིང་གང་ལྟར་དཀའ་ངལ་ཡོད་དེ་གང་ལྟར་དཔེ་གནས་སྟངས་མང་པོ་བྱུང་སོང་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་གང་ལྟར་ཏིས་ཞི་ཅིན་ཕིང་ཡོང་བ་དེ་ལ་བདེ་བོ་མེད་པའི་བཟོ་འདྲ་གང་ལྟར་ཏིས་ཁོ་ཏག་ཏག་དེ་མེད་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཡོང་ཡ་མ་རེད་ཟེར་ད་དེ་འདྲའི་གི་འགྲེལ་བཤད་ཅིག་གང་ལྟར་རྒྱག་གི་འདུག་བ། ད་ཡིན་ན་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་དང་འགྲེལ་བཤད་ག་རེ་རྒྱག་ན་མ་རེད། ད་ང་རང་གི་ལྟ་སྟངས་དེ་ག་རེ་སླེབས་ཀྱི་འདུག་ལབ་ན། ཨ་ནི་ད་ད་ལས་ད་ལྟ་ཞི་ཅིན་ཕིང་རྒྱ་གར་མ་སླེབས་པ་དེ་ཡིས་གང་ལྟར་ད་རྒྱ་གར་ལ་ཁོ་ཡི་ཏིས་གང་ལྟར་ད་ཁ་ལོ་བཏང་ཚོ་རྣམ་འགྱུར་ཤུགས་ཆེ་ཞེ་པོ་ཞིག་བསྟན། ད་ག་རེ་བསྟན་ལབ་ན་གང་ལྟར་ད་ད་ལྟ་གི་དུས་ཚོད་སྤྱིར་བཏང་ད་ལྟ་རྒྱ་གར་གྱི་ངོས་ནས་གང་ལྟར་ད་སྔར་དང་མ་འདྲ་བ་གང་ལྟར་ཨ་རི་མཉམ་དུ་ཞེ་པོ་འབྲེལ་བ་ཡག་པོ་བཞག་ཡ། ཨ་ནི་རྦད་དེ་ད་ང་ཚོ་ཨ་རི་མཉམ་དུ་འབྲེལ་བ་ཡག་པོ་བཞག་ཡ་དེ་ཡང་ད་ང་ཚོ་དཔལ་འབྱོར་དམག་མཚོན་ཆ་གང་དེ་ད་ནི་རྦད་དེ་སྔར་དང་མ་འདྲ་ཞེ་པོ་ཞིག་བྱེད་དེ་རེད་བ། ཨ་ནི་ད་དེ་ཚོ་ལ་ལྟ་ཡ་ཁོ་སྤྱིར་བཏང་གང་ལྟར་ད་ད་ལྟ་དུས་ཚོད་ལ་ལྟ་བ་ཡིན་ན་ཨ་ནི་རྒྱ་གར་གྱི་གང་ལྟར་ད་མཐུན་ཕྱོགས་རྒྱལ་ཁབ་ཡང་མིན་རྒྱ་གར་གྱི་རོགས་པ་ཡག་ཤོས་རེད་བ། ད་ལྟ་གི་དུས་ཚོད་ལ་ཨ་རི་ཆགས་བསྡད་ཀྱི་ཡོད། ད་ཐོག་ཐོག་བཤད་ན་རེད་བ། ཨ་ནི་དེ་མཉམ་ད་ལྟ་རྒྱ་གར་གྱི་དགྲ་ཡིན་ན་མིན་ན་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་ཆགས་བསྡད་ཡོད་རེད་བ། འོ་དེ་ཚོ་ལ་ཡང་གང་ལྟར་ཅིག་བསྟན་བྱས་ནི་རྦད་དེ་ད་ཁྱེད་ཚོ་གི་བྱེད་སྟངས་དེ་ཡིན་ན་ཨ་ནི་དེ་ལ་གཞིགས་པའི་ངས་ཡང་ཅིག་བྱེད་ཐུབ་ཀྱི་འདུག་དེ་རིང་གང་ལྟར་ཅིག་རྣམ་འགྱུར་བསྟན་བྱེད་དུས་ཨ་ནི་ཁོ་ཕལ་ཆེར་ད་ཡོང་མ་རེད་བསམ། ད་ཕལ་ཆེར་མ་ཡོང་བ་རེད་བསམ། དེ་རིང་ང་རང་ཕའི་ལྟ་སྟངས་སོགས་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་ཡིན་ད་རུང་ད་ཅིག་ད་ལྟ་ཞི་ཅིན་ཕིང་ད་ལས་ག་རེ་བྱས་ནས་ད་ག་རེ་བྱས་ནས་རྒྱ་གར་ལ་ཡོང་གི་ཡོད་མེད་ལ་ཡིན་གྱི་ཡང་ད་དེ་འགྲེལ་བཤད་ཅིག་ག་རེ་རྒྱག་ལ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་ཨ་རིའི་སྲིད་འཛིན་ད་ལྟ་བའི་ཌེན་གྱི་ངོས་ནས་ད་ལྟའི་ཆ་ལ་ད་ད་ལས་ད་ལྟ་རྒྱ་གར་གྱི་དེ་རིང་ནང་ལ་ཚོགས་པའི་ཚོགས་འདུ་དང་འབྲེལ་ཡོད་དང་ཞི་ཅིན་ཕིང་གང་ལྟར་ཟུར་ལ་ཐུག་པའི་དེ་རིང་གང་ལྟར་ད་ཕའི་གྲ་སྒྲིག་ཅིག་བྱས་ལ་རེད་བ། འོ་དེ་ལ་ཡང་དེ་ཐུག་པའི་འདོད་པ་མེད་བཟོ་ཡང་ཡིན་ན་ཡང་དེ་ལ་གང་ཕར་ཏིག་གང་ལྟར་ད་གང་ལྟར་ད་ཁ་ལོ་དེ་ད་ཨ་རི་གི་འཆར་གཞི་དེ་ཡང་མིན་ཨ་རི་གི་རེ་བ་ཞུ་བ་ནང་ལྟར་གྱི་དེ་ལ་ཅིག་གང་ལྟར་ཕར་ཏིག་ད་མཉམ་རུབ་སོགས་ལ་བྱེད་ཡས་ཀྱི་འདོད་པ་མེད་པའི་ཆེད་དུ་ཨ་ནི་ད་ཁོ་ཕལ་ཆེར་དེ་འདྲ་འདྲ་བོ་བྱས་ལ་ནི་དེ་འདྲའི་གི་ད་ལྟའི་ཆར་འགྲེལ་བཤད་རྒྱག་མཁན་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ད་ལས་ད་ལྟ་རྒྱ་གར་གྱི་དེ་རེད་ད་ང་ཚོ་G20་གི་ཚོགས་འདུ་ལ་ཨ་ནི་ཞི་ཅིན་ཕིང་སླེབས་མེད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ལ་གཞིགས་བྱས་ཡང་རྒྱ་གར་གྱིས་ནས་ག་རེ་བྱེད་འདུག་ཡང་ཡ་ལན་ག་རེ་སྤྲད་འདུག་ལ་ནི་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ད་ལྟ་ཞི་ཅིན་ཕིང་ད་ལྟ་རྒྱ་གར་ལ་ཡོང་གི་མེད་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངའི་བརྙན་ཐུང་བཟོ་མཁན་ཚོ་ཨ་ནི་ཚང་མས་གཟིགས་རོགས་བྱེད་ལ་བ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།